དུས་ཀྱི་སྐབས་སུ་ད་ཟེར་ན་ཅིག་བཏང་པ་ཡིན་ན་སྲིད་ཀྱི་འཁྲུལ་སྣང་སྒྲིབ་པ་དེ་གདམས་པའི་དོན་ཕྱིན་ཅི་མ་ལོག་པར་གྲུབ་པ་ཟེར་དེ་མ་འཁྲུལ་ཡིན་ས་རེད། དེའི་དྭངས་མ་དེ་གྲུབ་པའི་རྟེན་བྱེད་པ་ཟེར། འོ་དེ་ལ་ད་ཟེར་བཏང་དགོས་ཡིན་ས་རེད་རོ། ད་རྩ་བ་བྱས་པ་ཡིན་ན་རྟོགས་པ་ཡོན་ཏན་ཆོས་དྲུག་དང་ཞེས་སོགས་རྗེས་འཇུག་གཞན་དང་འབྲེལ་མི་འགྲོ། འོ་དེ་འདྲས་ཅིག་རེད་ཤག་ད་འདིའི་སྐབས་སུ་ད་ཟེར་གཙོ་བོ་ནང་དེ་ད་སེམས་ཙམ་པའི་ལུགས་ཀྱི་རིགས་དེ་དང་དབུ་མ་པའི་ལུགས་ཀྱི་རིགས། འོ་དེ་གཉིས་ལ་བཏང་དགོས་ཡིན་ས་རེད། ད་དང་པོ་རིགས་པ་དེ་ཚོ་མར་བཞག་འོང་དེ་ཉན་ཐོས་སྡེ་གཉིས་ཀྱི་རིགས་འདི་ཚོ་བརྗོད་ར། ཨ་རེད། ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ་ལ་སོགས་པའི་འཕགས་པའི་རིགས་དེ་ཚོ་བརྗོད་ར། དེ་ཚོ་མར་ཅིག་བཞག་བྱས་པ་བྱས། ད་བློ་གསལ་དགའ་བྱེད་ནང་ལ་ད་ལྟ་མདོ་སྡེ་པའི་གི་ཡ་རིགས་ཀྱི་ངོ་བོ་བཞག་སྟངས་ཅིག་དང་དེ་ཧྲུག་ཧྲུག་ཅིག་གསུངས་དང་དེ་ག་རེ་རེད་ཟེར་དུས་ཡ། མདོ་སྡེ་པ་ནི་ཡེ་ཤེས་ཀྱི་སྟེང་ན་ཡོད་པ་འཕགས་ཆོས་སྐྱེད་པའི་གི་ནུས་པ་ཉིད་ལ་རིགས་སུ་འདུས་ཀྱི་རེད་གསུངས་ན། གང་ལྟར་ད་འདི་ཡེ་ཤེས་ཀྱི་སྟེང་དུ་ཡོད་པའི་གི་འཕགས་ཆོས་སྐྱེད་པའི་ནུས་པ་ཅིག་ལ་བཞག་གི་རེད་ཟེར། འོ་དེ་འདྲ་ཅིག་གསུངས་ན་རེད། བཞག་སྟངས་འདྲ་པོ་དེ་སེམས་ཙམ་པ་འདྲ་པོ་འདྲ་པོ་བཞག་འོང་ཡིན་ས་རེད། དེ་གཅིག་བྱས། ད་གསེར་ཕྲེང་ཁོ་རང་ནང་དུ་ཡང་ག་འདྲ་ཅིག་གསུངས་འདུག་ཟེར་ན་ཡང་སེམས་ཙམ་པ་དེ་ལ་ཡང་ཆོས་ཉིད་རིགས་སུ་འདུས་པ་འདྲ་པོ་ཅིག་གསུངས་འདུག་ཨ་རེད། དེ་ལྟ་ན་ཆོས་ཉིད་རིགས་སུ་འདུས་པར་མཚུངས་ཀྱང་། ཨ་ནི་དྲི་མེད་སྦྱང་གཞིའི་ལྡེམ་པོར་འདུས་མི་འདུས་མི་འདྲ་ཡོད་ཟེར། འོ་དེ་གསུངས་འདུག་ད་རྟགས་གསལ་འདི་ཚོའི་རིགས་ལ་སླེབས་དགོས་ཡིན་ས་རེད། ཆོས་ཉིད་རིགས་སུ་འདུས་པར་མཚུངས་ཀྱང་ཞེས་སོགས་ཀྱི་རིགས་ལ་ཚུད་ཟེར་ན་དང་སེམས་ཙམ་པའི་རིགས་ལ་ཚུད་ཟེར་ན་དེ་ར། ད་གང་ལྟར་ག་རེ་གསུངས་པ་རེད་ཟེར་ན་ཡ། དབུ་མ་པ་དང་སེམས་ཙམ་པ་གཉིས་ཀས་ཀྱང་ཨ་ནི་ཆོས་ཉིད་རིགས་སུ་འདུས་པར་མཚུངས་རེད། ཡིན་ན་ཡང་དྲི་མ་སྦྱང་བྱ་དེ་སྦྱང་གཞི་དེ་ཨ་ནི་དྲི་མ་དེ་ལྡེམ་པོར་གྲུབ་མ་གྲུབ་ལ་ཡང་ཁྱད་པར་ཡོད་རེད། སེམས་ཙམ་པའི་ལྡེམ་པོར་གྲུབ་ཟེར་གི་རེད། དབུ་མ་པའི་ལྡེམ་པོ་མ་གྲུབ་ཟེར་གི་རེད་ཟེར་དེ་གསུངས་དང་། དེ་གོང་དུ་ཡང་ཆོས་ཉིད་ལ་རིགས་སུ་འདུས་པ་ཡང་ཡོད་དེ་གསུངས་ན་རེད། རྒྱན་འདིར་ཆོས་ཉིད་རིགས་སུ་བསྟན་པ་ལ་ཤཱནྟི་པས་ཀྱང་དེ་ལ་རིགས་སུ་བཤད་པ་བཞིན་ནོ་ཟེར་ནས། འོ་དེ་ཚོ་ཚང་མ་དེ་ཆོས་ཉིད་རིགས་སུ་འདུས་པ་ན་ཅི་ཡིན་ས་རེད། ད་དེ་ཚོ་མ་རྩ་བཞག་ནས་ད་མ་ཡིན་པ་ད་སེམས་ཙམ་པའི་སྐབས་སུ་ཡང་རིགས་དེ་ག་རེ་ལ་བཞག་རིགས་དེ་ད་ང་ཚོ་ག་རེ་བཞག་དགོས་ཀྱི་འདུག་ཟེར་ན། ཀུན་གཞི་འདོད་པའི་ལུགས་འདྲ་པོ་ཡིན་ན་ཀུན་གཞི་གི་སྟེང་དུ་ཡང་ཟག་མེད་ཡེ་ཤེས་ཀྱི་ཡོད་ཀྱི་ས་བོན་ནུས་པ་ཅིག་ལ་ཡང་ད་རིགས་བཞག་གི་རེད་ཟེར། དེ་ཐུབ་པའི་སྤྱན་གྱིས་སུས་མ་རྟོགས་ན་རང་བཞིན་གནས་རིགས་དང་། ཐུབ་པའི་སྤྱན་གྱིས་སུས་རྟོགས་ན་རྗེས་འཇུག་གི་རིགས། འོ་དེ་འདྲ་བཞག་དགོས་ཡོད་ཡིན་ས་རེད་རོ། འོ་དེ་གཅིག་བྱས། ད་ཀུན་གཞི་ཁས་མི་ལེན་པའི་ལུགས་ཡིན་པ་ཡིན་ན་ད་སྐྱེ་མཆེད་དྲུག་གི་སྟེང་དུ་ཡང་བཞག་དགོས་ཀྱི་རེད། འོ་དེ་འདྲ་བཞག་དགོས་ཡིན་ས་རེད། འོ་ད་དེ་བཞག་ས་དུས་ད་དེ་ཡིན་པར་ཐལ། འདོད་ཟིན་པ་ཡིན་པ་ཡིན་ན་ལུགས་འདི་ལ་ཡང་སྐྱེ་མཆེད་དྲུག་གི་སྟེང་དུ་ཡང་ཟག་མེད་ཡེ་ཤེས་སྐྱེད་པའི་ནུས་པ་ཅིག་ལ་རིགས་བཞག་པ་ཡིན་པར་ཐལ། འདོད་ཟིན་ན་རིགས་དེ་ཆོས་ཅན། ཀུན་ནས་ཡང་འདུས་བྱས་ཡིན་པར་ཐལ་ཟེར་བ། ཟག་མེད་ཡེ་ཤེས་ས་བོན་དེ་ལ་བཞག་དགོས་ར་ད། ར་རང་འབྲས་ཟག་མེད་ཡེ་ཤེས་སྐྱེད་པའི་གི་ནུས་པ་ཡང་ན་ཟག་མེད་ཡེ་ཤེས་ཀྱི་ས་བོན་དེ་འདྲ་ཅིག་ལ་བཞག་པ་ནི་འདུས་བྱས་ཡིན་པར་ཐལ། འདོད་ཟིན་ན་མ་ཡིན་པར་ཐལ། ཀུན་ནས་ཡང་རིགས་དེ་ཆོས་ཉིད་ལ་བཞག་དགོས་ཡོད་ཕྱིར། བཞག་དགོས་པར་ཐལ། དབུ་མ་པ་དང་སེམས་ཙམ་པ་གཉིས་པོ་དེ་ཆོས་ཉིད་རིགས་སུ་འདུས་པ་མཚུངས་པའི་ཕྱིར་རོ། དེ་ལྟ་ན་ཆོས་ཉིད་རིགས་སུ་འདུས་པ་མཚུངས་ཀྱང་ཟེར་ལུང་གཅིག་པ་དྲང་དགོས་ར་རེད། དེ་གཅིག་བྱས། ད་ཡོངས་གྲགས་དེ་ལ་ཡང་ཆོས་ཉིད་འདུས་བྱས་ལ་བཞག་དེ་དགོས་ར་རེད། དེ་ད་ལྟ་གསེར་ཕྲེང་ཁོ་རང་ནང་ལ་ཡང་ལུང་མང་པོ་ཅིག་པ་དྲངས་ན་དོན་གསང་དང་ཡང་དཔེ་ཕྲེང་གི་མདོ་ལ་སོགས་པ་དེ་ཚོ། ལྷག་པར་དུ་ཡང་དཔེ་ཕྲེང་སེང་གེ་ང་རོའི་མདོ་ནང་ལ་ཡང་། རྣམ་པར་བྱང་བའི་ས་བོན་ལ་ལྟོས་ནས་ཡང་སེམས་ཅན་ཐམས་ཅད་ནི། དེ་བཞིན་གཤེགས་པའི་སྙིང་པོ་ཅན་ནོ་ཞེས་འབྱུང་བ་དང་། ཞེས་རང་བཞིན་གནས་རིགས་ཀུན་གཞི་གི་སྟེང་དུ་ཡང་ཟག་མེད་སྐྱེད་པའི་གི་ནུས་པ་ལ་འདུས་ཏེ་འདུས་བྱས་སོ་ཟེར་ཏེ་གསུངས་དང་། ད་དེ་དང་ཐེག་བསྡུས། ཨ་ནི་དེ་དང་མདོ་སྡེ་རྒྱན། མདོ་སྡེ་རྒྱན་ནང་ལ་ཡང་ང་ཚོ་ཁམས་དང་དག་ནི་མོས་པ་དང་ཞེས་སོགས་ཀྱི་ཡང་དེ་ག་རང་གསུངས་རེད་གསུངས་དང་། མདོ་སྡེ་རྒྱན་ལས་གསུངས་པ་ཡང་འདུས་བྱས་ཡིན་ཏེ། ད་འདུས་བྱས་གསུངས་འདུག་དེ་གསུངས་ཚུལ་ཚང་མ་ལ་ཡང་ཆོས་ཉིད་རིགས་སུ་འདི་བཞག་ན་འགྲིག་གི་མི་འདུག་དབུ་མ་པ་དང་སེམས་ཙམ་པ་གཉིས་ཆོས་ཉིད་རིགས་སུ་འདུས་ན་མཚུངས་ཀྱི་མི་འདུག་གསུངས་ཏེ། ཁ་ཤས་ཀྱིས་དཔྱད་པ་ནི་སེམས་ཙམ་པ་འགའ་ཞིག་གི་རིགས་ཆོས་ཉིད་རིགས་སུ་འདུས་ཀྱི་རེད་ཟེར་ལབ་ཡ་ཅིག་འདུག་ཨ་རེད། འོ་ད་གང་ལྟར་དེ་འདྲས་ཅིག་བཞག་དགོས་འདུག་ལུང་དེ་འདྲས་ཅིག་དྲངས་ན་ཡང་རིགས་པ་དེ་འདྲས་ཅིག་གཏོང་རྒྱུ་ཅིག་བྱེད་རོགས། ད་ཐུབ་པའི་སྤྱན་གྱིས་སུས་རྟོགས་མ་རྟོགས་ཟེར་ག་འདྲ་ལབ་དགོས་རེད་ཟེར་རོ། ཐུབ་པའི་སྤྱན་གྱིས་སུས་རྟོགས་པ་ཡིན་ན་རྗེས་འཇུག་གི་རིགས་ཆགས་འགྲོ་གི་རེད། མ་རྟོགས་ན་རང་བཞིན་གནས་རིགས་གསུངས་དུས། ད་ང་ཚོ་ཚོགས་ལམ་ཐོབ་པ་ཡན་ཆད་ལ་ཡང་རང་བཞིན་གནས་རིགས་མེད་པར་ཐལ་ཟེར་བཏང་ཡ་ཅིག་ཡིན་ས་རེད། ད་ཡོད་པའི་འབྲས་བུ་ཁ་ཤས་ཁ་ཤས་འདི་ནང་ལ་འདུག་རོ། འོ་དེ་འདྲས་ཅིག་མ་སོང་ནས། ག་རེ་རེད་ཟེར་ན་ཡང་ང་ཚོ་ཨ་ནི་ཚོགས་ལམ་ན་ཡང་ད་ཐོས་བསམ་སྒོམ་གསུམ་དེ་ཚོ་བང་རིམ་བྱས་ནས་ཐོབ་འོང་ཚང་མ་ལ་ཡང་སྔར་ཡོད་པའི་ཟག་མེད་ཡེ་ཤེས་ཀྱི་ས་བོན་དེ་ཐུབ་པའི་སྤྱན་གྱིས་སུས་རྟོགས་ན་ཡང་རྗེས་འཇུག་རིགས་ཀྱི་ངོ་བོར་འགྱུར་བ་རེད་ཟེར་ནས། འོ་དེ་ལ་ཡང་རྟགས་གསལ་ཅིག་བཏང་བྱུང་ཡིན་ས་རེད། ད་རིགས་ཀྱི་དབྱེ་བ་བཞག་འོང་ཚང་མ་ལ་ད་ག་རེ་བཞག་ཟེར་རོ། བཞག་འོང་དེ་ཚང་མ་ལ་ད་ང་ཚོ་ཨ་ནི་འདི་རིགས་དབྱེ་བ་ལྔ་ནང་ན་ཡང་རིགས་ཆད་ཀྱི་སེམས་ཅན་དེ་བཞག་ཡོད་ར། སེམས་ཙམ་པའི་ལུགས་ལ། འོ་དེ་ད་རྟགས་གསལ་ཨ་མ་དེ་དེ་འདྲའི་ནང་ཅིག་ལ་སྤོ་བཞག་ན་འགྲིག་ཡིན་ས་རེད། རང་བཞིན་གནས་རིགས་དང་རྗེས་འཇུག་རིགས་ཀྱི་མཚན་ཉིད་དང་ངོ་བོ་དེ་ཚོ་མར་བཞག་བཅུག་ཡ་བྱས། དབྱེ་བ་དེ་ཚོ་བང་རིམ་བྱས་ནས་བཞག་ས་དུས་ད་ཟག་མེད་ཡེ་ཤེས་ཀྱི་ས་བོན་ཅིག་ལ་ཡང་རིགས་བཞག་པ་ཡིན་པ་དང་། ད་དེ་ཟག་མེད་ཡེ་ཤེས་སྐྱེ་བའི་ནུས་པ་དེ་སེམས་ཅན་ཐམས་ཅད་ལ་ཡོད་རེད་བ་ཟེར་ག་བྱེད་དགོས་རེད། ད་ཡོད་མ་རེད་ཟེར་དུས་སུ་ལ་མེད་ཟེར་ན་རིགས་ཆད་ཀྱི་སེམས་ཅན་ལ་མེད་ཟེར་གི་རེད་བ། ཨ་རེད། ད་རིགས་ཆད་སེམས་ཅན་དེ་ལ་ཡང་དེ་རྗེས་འཇུག་གི་རིགས་དང་རང་བཞིན་གནས་རིགས་དེ་མེད་ཨ། ད་མེད་ཟེར་ན་རིགས་ཆད་ཀྱི་སེམས་ཅན་དེ་ཆོས་ཅན། ཡ་ཁྱོད་རྒྱུད་ཀྱི་ཡང་ཉོན་མོངས་ལ་སོགས་པ་དེ་ཚོ་སྤང་རུང་མ་ཡིན་པར་ཐལ་ཟེར་བ། སྤང་རུང་མ་ཡིན་པར་ཐལ། ཨ་ནི་སྤང་ཡ་མེད་པའི་ཕྱིར་ཏེ། དེ་སྤངས་པའི་གི་རིགས་དེ་མེད་པའི་ཕྱིར་ཏེ། དེའི་འབྲས་བུ་གྱུར་པའི་ཟག་མེད་ཡེ་ཤེས་སྐྱེ་ཡ་མེད་པའི་ཕྱིར། ད་སྤང་རུང་མ་ཡིན་ཟེར་ན་ཡོད་པར་ཐལ། ཁྱོད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་རོ། རང་གི་རིགས་རྒྱུད་སད་པའི་རིགས་ཡོད་པའི་ཕྱིར་རོ་ཟེར་བ། རང་གི་རིགས་རྒྱུད་སད་པའི་རིགས་ཡོད་དེ། རང་གི་རྒྱུད་ཡོད་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་རོ་ཟེར་ད་དེ་དགོས་ར་རེད། དེ་ཡིན་དུས་ཚང་མ་རིགས་རྒྱུན་སད་པའི་རིགས་ཡོད་ཟེར་ན་རིགས་སད་ཡ་ཡོད་དེ། རིགས་རྒྱུན་སད་ཡ་ཡོད་དགོས། རིགས་རྒྱུན་སད་ཡ་ཡོད་ཟེར་ན་དེ་སད་པའི་གི་ཟག་མེད་ཡེ་ཤེས་སྐྱེ་ཡ་ཡོད་དགོས་རེད། དེ་སད་པའི་རྣམ་གྲོལ་ལམ་སྐྱེ་ཡ་ཡོད་དགོས་རེད། དེ་སད་པའི་འགོག་བདེན་སྐྱེ་ཡ་ཡོད་དགོས་རེད། དེ་ཡིན་སོང་ཙང་རིགས་ཆད་སེམས་ཅན་ཆགས་ན་འགྲིག་གི་མི་འདུག་ཟེར་ནས། འོ་དེ་འདྲའི་མ་སེམས་ཙམ་པའི་ལུགས་ལ་ཕར་དེ་གཅིག་བཏང་ཡ་ཡོད་ས་རེད། ད་གཉིས་པ་དབུ་མ་པའི་ལུགས་ལ་ཡང་མཉམ་དུ་བཞག་པ་ཡིན་ན་དེ་དེ་འདྲི་བ་བྱེད་ར། ད་དབུ་མ་པའི་ལུགས་ལ་ཡང་རིགས་ལ་རང་བཞིན་གནས་རིགས་དང་རྗེས་འཇུག་གི་རིགས་གཉིས་བཞག་དགོས་ར་རེད། ད་དེ་འོག་ལ་ཡང་རྟོགས་པ་ཡོན་ཏན་ཆོས་དྲུག་དང་བཅས་པའི་སྐབས་སུ་དེ་ཚོ་ཚང་མ་ད་ང་ཚོ་རང་བཞིན་གནས་རིགས་ཀྱི་སྟོང་གཞི་རྐྱང་རྐྱང་ར་ཐེག་ཆེན་སྒྲུབ་པ་དེ་ཚོ་དེ་དག་གི་སྟེང་དུ་ཆོས་ཉིད་དེ་ལ་རང་བཞིན་གནས་རིགས་བཞག་འོང་དུས་རང་བཞིན་གནས་རིགས་དེ་ནམ་རྒྱུན་ང་ཚོ་སངས་རྒྱས་ཀྱི་རིགས་གང་ཞིག་ སངས་རྒྱས་ཀྱི་རིགས་གང་ཞིག་འདུས་བྱས་ཀྱི་ཀུན་འབྱུང་རུང་དེ་རྒྱས་འགྱུར་གྱི་རིགས་བྱེད་ར། ད་རང་གི་རྟེན་ཆོས་སུ་གྱུར་པའི་དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་གང་ཞིག་ངོ་བོ་ཉིད་ཀུན་འབྱུང་རུང་དེ་རང་བཞིན་གནས་རིགས་བྱ་དེ་དགོས་ར། དེ་བྱ་དུས་ཚང་མ་ལ་ཡ་དེ་ལ་རྟགས་གསལ་བཏང་བ་ཡིན་པ་ཡིན་ན་ད་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་ཟེར་ཡ་དེ་རྒྱས་འགྱུར་གྱི་རིགས་དེ་ང་ཚོ་དེ་ལ་བྱ་བྱེད། འདུས་བྱས་ལ་བྱ་བྱེད་ར། རང་བཞིན་གནས་རིགས་དེ་འདུས་མ་བྱས་ལ་བྱ་བ་བྱེད། ད་རིགས་སྒྲུབ་པའི་གི་རྟགས་ཀྱི་བྱ་ཡ་ཞུ་ར་ནང་བྱུང་ང་ཚོ། ཨ་ནི་གཟུགས་སོགས་ཀུན་ནས་འཁྲུལ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཞེས་པའི་སྐབས་སུ་རིགས་སྒྲུབ་པའི་རྟགས་དེ་ཁོས་ཞུ་ཟེར་ན། ད་དེ་རྟགས་དེ་བཀོད་དགོས་ཡིན་ས། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡོད་དེ། སངས་རྒྱས་ཀྱི་རིགས་ཡོད་པའི་ཕྱིར་རོ། རྟགས་དེ་བཀོད་ན་དེ་འདྲའི་རྟགས་དེ་ཆོས་ཅན། རྟགས་ཡང་དག་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། ཕྱོགས་ཆོས་གྲུབ་པ་དེའི་ཚེ་བསྒྲུབ་བྱ་རྟོགས་འགྲོ་ཡོད་ཕྱིར། རྟོགས་འགྲོ་བ་ད་ཕྱོགས་ཆོས་གྲུབ་པ་དེའི་ཚེ་རིགས་ཡོད་པའི་ཕྱིར་རྟགས་བཀོད་ར། རིགས་ཡོད་པ་རྟོགས་ཚང་མ་ལ་ད་རང་བཞིན་གནས་རིགས་རྟོགས་འགྲོ་གི་འདུག་ཨ། རྟགས་གསལ་གཅིག་བཏང་ཆོག་ཡིན་ས་རེད་ར། གཏན་ཚིགས་ལ་རྟགས་གསལ་བཏང་ན། ད་རིགས་ཡོད་པའི་ཕྱིར་ཟེར་ཡ་དེ་རིགས་དེ་རིགས་དེ་མ་རེད་ཟེར། རྒྱས་འགྱུར་གྱི་རིགས་རེད་ཟེར་ལབ་པ་ཡིན་ན་ད་དེ་ལས་ཀྱང་རྫོགས་ཆེན་འགྲོ་ཡིན་ས་རེད། རྒྱས་འགྱུར་གྱི་རིགས་རྟོགས་ན་རང་བཞིན་གནས་རིགས་རྟོགས་དགོས་ཤིང་། རྒྱས་འགྱུར་གྱི་རིགས་རྟོགས་ན་རང་བཞིན་གནས་རིགས་རྟོགས་དགོས་པ་དང་། རྒྱས་འགྱུར་གྱི་རིགས་རྟོགས་ན་སངས་རྒྱས་ཀྱི་རིགས་གང་ཞིག་འདུས་བྱས་ཀྱི་ཀུན་འབྱུང་རུང་རྟོགས་དགོས་ཤིང་། འདུས་བྱས་ཀྱི་ཀུན་འབྱུང་རུང་རྟོགས་ན་སངས་རྒྱས་རུང་རྟོགས་དགོས་རེད། སངས་རྒྱས་རུང་རྟོགས་ཙང་བདེན་འཛིན་སྤང་རུང་རྟོགས་དགོས་རེད། བདེན་འཛིན་སྤང་རུང་རྟོགས་ཙང་ན་བདེན་འཛིན་ལོག་ཤེས་ཡིན་པ་རྟོགས་དགོས་རེད། བདེན་འཛིན་ལོག་ཤེས་རྟོགས་ན་བདེན་འཛིན་གྱི་ཞེན་ཡུལ་མེད་པ་རྟོགས་དགོས་རེད། དེ་རྟོགས་ན་སྟོང་ཉིད་རྟོགས་དགོས་རེད་ཨ། འོ་དེ་གཅིག་ལབ་དགོས་ཡིན་ས་རེད་ར། ད་ཁ་ཤས་ཀྱིས་བྱས་པ་ཡིན་ན་རིགས་ཡོད་པའི་ཕྱིར་ཟེར་ཏེ་རིགས་ཡོད་པའི་ཕྱིར་དེ་ག་རང་རེད། རྒྱས་འགྱུར་གྱི་རིགས་དང་རང་བཞིན་གནས་རིགས་བྱ་ཡ་ཡོད་མ་རེད་ཟེར་ན། འོ་དེ་དེ་འདྲའི་ལབ་དགོས་མིན་འགྲོ་སོང་སོང་ན་ཅི་འདུག་ར། འོ་ག་རེ་རེད་ཟེར་ན་ང་ཚོ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། བྱས་པ་ག་རེ་ལ་བྱ། གཟུགས་རེད། ཤེས་པ་རེད། བདག་མེད་འདུས་བྱས་རེད་ཟེར་ན་གང་ཡང་མ་རེད་ཨ་རེད། བདག་མེད་འདུས་བྱས་རེད་ཟེར་བ་འདི་དེ་བདག་མེད་འདུས་བྱས་དང་སྒྲ་ཡི་དོན་དུ་གི་ཚུལ་དུ་འཕགས་པ་ཉིད་དུ་འགལ་བ་དང་ཟེར་ཏེ་ལབ་འོང་དགོས་ར། དེ་དེ་འདྲའི་བྱས་པ་བྱས་ཡ་ཡོད་མ་རེད་ཟེར་ར། ཁ་ཤས་བྱས་པ་ནི་རིགས་ཡོད་པའི་ཕྱིར་རྒྱས་འགྱུར་གྱི་རིགས་རེད། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡོད་དེ་ཟེར་ཡ་དེ་རང་བཞིན་གནས་རིགས་ཙམ་སྒྲུབ་པ་མ་རེད། རྟག་ཏུ་ཟེར་ཡ་དེ་ལ་གོ་རྒྱུ་ཆེན་མོ་ཞེ་པོ་ཅིག་ཡོད་རེད་ཟེར་ར། གཏན་དུ་ཐེར་ཟུག་དང་པོ་ཉིད་ནས་ཡ་རང་བཞིན་གྱི་ངོ་བོ་དེ་ལ་ཡ་རང་བདེན་པར་གྲུབ་པའི་གི་དྲི་མ་ཞུགས་མེད་པ་དང་། རྟག་ཏུ་གནས་སྐབས་ཙམ་ཞིག་མ་ཡིན་པར་རྟག་ཏུ་ཡ་བདེ་གཤེགས་སྙིང་པོ་གི་ངོ་བོ་གནས་བསྡད་པ་ཅིག་ལ་ཡ། ཨ་ནི་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་དེ་ཚོ་སྒྲུབ་རེད་ཟེར་གི་འདུག་ད་གང་ལྟར་རིགས་སྒྲུབ་དགོས་རེད། རིགས་སྒྲུབ་ན་རང་བཞིན་གནས་རིགས་སྒྲུབ་བསྡད་ཡོད་རེད། རང་བཞིན་གནས་རིགས་མ་རྟོགས་པ་ཅིག་དགོས་རེད། ཕྱི་རྒོལ་དེ་ལ་ར། འོ་དེ་འདྲའི་ཅིག་བཏང་ཡ་ཡོད་ཡིན་ས་རེད། ད་གཏན་ཚིགས་ལ་རྟགས་གསལ་བཏང་པ་ཡིན་ན། ད་རིགས་རང་ལ་རྟགས་གསལ་བཏང་པ་ཡིན་པ་ཡིན་ན་ག་འདྲ་ཅིག་བཏང་ཡ་འདུག་ཟེར་ན། ད་ཚང་མ་གྲ་སྒྲིག་སུ་བཅུག་དགོས་ར་རེད། ཚང་མ་མཉམ་དུ་བཏང་ས་རག་ས་མ་རེད། དེ་ཡིན་ན་སོ་སོ་གི་སེམས་ནང་ལ་ག་རེ་ཉར་ཡ་ཡོད་ན་ག་རེ་དོགས་པ་ཆགས་ཡ་ཡོད་ན་དེ་བཏང་བཞག་འགྲིག་དགོས་ར་རེད། དེ་ཡིན་དུས་ཚང་མ་ལ་ཡ་རིགས་རང་ལ་རྟགས་གསལ་བཏང་པ་ཡིན་ན། ང་ཚོ་ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་ཟེར་དུས། རང་བཞིན་གནས་རིགས་གང་ཞིག་ལ་ད་ག་རེ་དགོས་རེད་ཟེར་ན་ཡ་ཐེག་ཆེན་སྒྲུབ་པའི་རྟེན་གཞི་ཤེས་པ་ཅིག་དགོས་ར་རེད། དེ་འདྲས་ཅིག་བྱས། ད་དེ་སྒང་ལ་ཡ་དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་གང་ཞིག་ཟེར་ཡ་དེ་རང་བཞིན་གནས་རིགས་ལ་དེ་འདྲས་ཅིག་ལབ་ཡོད་ར་རེད། དེ་ཡིན་དུས་དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་ཟེར་ཡ་དེ་ག་རེ་བྱ་དགོས་རེད་ཟེར་ན་ཁ་ཤས་ཀྱིས་བྱས་པ་ནི། སྟོང་གཞི་དེ་དྲི་མ་མ་སྤངས་པ་ཞིག་བྱ། དེའི་སྟེང་དུ་ཆོས་ཉིད་དེ་ལ་དྲི་མ་མ་སྤངས་པའི་ཆོས་ཉིད་ཟེར་ལབ་དགོས་རེད་མ་གཏོགས་པའི། ཆོས་ཉིད་ལ་དྲི་མ་དང་བཅས་དགོས་མ་རེད་ཟེར་དེ་ལབ་དགོས་རེད། དེ་དུས་ད་གང་ལྟར་ཕར་རྟགས་གསལ་བཏང་ཆོག་དགོས་རེད་ར། ད་རང་བཞིན་གནས་རིགས་ལ་དེ་འདྲ་ཅིག་དགོས་རེད་བ། སེམས་ཅན་གྱི་རྒྱུད་ཀྱི་ཡ་རང་བཞིན་གནས་རིགས་དེ་ལ་ཡ་དྲི་མ་དང་བཅས་པ་ཅིག་དགོས་རེད་བ། ད་འདོད་ཟེར་བ་ཡིན་པ། ཅིའི་ཕྱིར་ཟེར་ཁ་བྱེད་དགོས་ར། དང་པོ་སེམས་ཅན་རང་བཞིན་ལ་དྲི་མ་ཞུགས་རེད་ཞུགས་མ་རེད། དེ་ཡིན་སོང་ཙང་དྲི་མ་དང་བཅས་པ་ཡོད་མ་རེད། དྲི་མ་དང་བཅས་པའི་སེམས་ཀྱི་ཆོས་སྟེང་དུ་ཆོས་ཉིད་དེ་ལ་ཡ། དྲི་བཅས་སེམས་ཀྱི་ཆོས་ཉིད་ཟེར་ལབ་དགོས་རེད། དེ་ལ་ཡ་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་ཟེར་ལབ་དགོས་རེད་མ་གཏོགས་པའི་སེམས་ཀྱི་ཆོས་ཉིད་དྲི་མ་དང་བཅས་དགོས་མ་རེད་ཟེར་ན། ད་རྒྱུད་བླ་མ་ཟླ་བྲལ་ནང་ལ་ཡ་ད་ལྟ་ལུང་ཁ་ཤས་ཅིག་འདུག་ར་བ། དེ་ཚོ་མ་གཅིག་སོ་བཞག་པ་ཡིན་ན། འདི་ན་ག་རེ་གསུངས་འདུག་ཟེར་ན་ད་ལྟ་གོང་དུ་ཡ་གཅིག་རྟགས་གསལ་གཅིག་ན་ཡ་གཅིག་ལབ་ཡོད་ར། སེམས་ཅན་གྱི་སེམས་དང་དེའི་གནས་ལུགས་གཉིས་ངོ་བོ་གཅིག་པའི་དྲི་མ་སྒྲིབ་པས་དེའི་རྒྱུད་ཀྱི་ཆོས་ཉིད་གནས་ལུགས་ཀྱང་དྲི་བཅས་སུ་ཐལ་བའི་ཕྱིར་རོ་ཟེར། ངས་ད་ལྟ་གོང་དུ་ཡ་ལུང་དྲངས་དུས་ཆོས་ཉིད་ནང་བཞིན་ལབ་ཡོད་དྲན་སོང་། གནས་ལུགས་རེད་འདུག་ར། གང་ལྟར་སེམས་ཅན་གྱི་སེམས་དང་དེའི་གནས་ལུགས་གཉིས་ངོ་བོ་གཅིག་པའི་དྲི་མ་སྒྲིབ་པས་དེའི་རྒྱུད་ཀྱི་གནས་ལུགས་ཀྱང་དྲི་བཅས་སུ་ཐལ་ཏེ་ཟེར་དུས་དྲི་བཅས་སུ་ཐལ་བའི་ཕྱིར་རོ་ཟེར་དུས། གནས་ལུགས་ཡང་དྲི་མ་དང་བཅས་པ་རེད་གསུངས་ན། གནས་ལུགས་དྲི་མ་དང་བཅས་པ་རེད། གནས་ལུགས་དྲི་མ་དང་བཅས་པ་མེད་པ་ནི་གནས་ལུགས་དྲི་མ་དང་དག་ཡ་མེད་པ་ཆགས་འགྲོ་གི་འདུག་དེ་བྱས་པ་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ཡ་མེད་པ་ཆགས་འགྲོ་གི་འདུག་ཟེར་ན་ཡ། རིགས་པ་གཅིག་བཏང་འདུག་ཨ་རེད། དེ་རིགས་པ་གོང་དུ་བཏང་ཡོད་རེད་རོ། ད་ལྟ་རྒྱུད་བླ་མ་ཟླ་བྲལ་དེ་རྩ་འགྲེལ་ཡོད་མཁན་དེ་ཡིན་པ་ནི་132ནང་འདུག་གཅིག་དེ། གཅིག་གོང་ལ་ཡ་121ནང་འདུག་རོ། འོ་དེ་ཡིན་དུས་121ནང་ཡོད་རྒྱུ་དེ་ཡང་གཅིག་པ་ནང་བཞིན་རེད། ག་རེ་རེད་ཟེར་ན་དྲི་མ་དང་བཅས་པའི་དེ་བཞིན་ཉིད་དྲི་མ་མཐའ་དག་གིས་དབེན་པར་འཇོག་པ་མི་སྲིད་ན་སེམས་ཅན་སངས་རྒྱས་པ་མི་སྲིད་པ་དང་སྣམ་བུ་དཀར་པོ་སྨུག་པོར་འགྱུར་བ་མི་སྲིད་པ་ཁས་ལེན་དགོས་པས་ཟེར་ནས་འོ་དེ་གསུངས་དང་། དེ་ཡིན་དུས་ཚང་མ་ལ་ཡང་དྲི་མ་དང་བཅས་པའི་གི་དེ་བཞིན་ཉིད་དྲི་མ་མཐའ་དག་གིས་པ་དག་དགོས་ཀྱི་རེད། ཆོས་ཉིད་དྲི་མ་དང་དག་ཡ་མེད་པ་ཡིན་པ་ཡིན་ན་སྣམ་བུ་དཀར་པོ་ལ་སོགས་པ་དེ་ཚོ་སྨུག་པོ་འགྱུར་ཡ་མེད་པ་ཆགས་པ་དང་སེམས་ཅན་ཐམས་ཅད་སངས་རྒྱས་ཡ་མེད་པ་ཆགས་འགྲོ་གི་འདུག་ཟེར་ནས་དབུ་མ་དགོངས་པ་རབ་གསལ་ནང་ལ་ཡང་དྲི་མ་དང་བྲལ་ཡ་ཡོད་མེད་རྟགས་གསལ་ཅིག་བཏང་ཡོད། འོ་དེ་དང་གཅིག་པ་ཆགས་བསྡད་ཀྱི་འདུག་ར། འོ་དེ་ཡིན་དུས་ཚང་མ་ལ་ད་སེམས་ཀྱི་ཆོས་ཉིད་དྲི་མ་དང་བཅས་ཟེར་ལབ་དུས་ག་པར་ར། དྲི་མ་དང་བཅས་པ་ཟེར་བ་ཡིན་ན་ད་རྟགས་གསལ་ཁག་གཉིས་ཟེར་ཅིག་བཏང་ཡོད་འདུག་ར། གཅིག་ག་རེ་བཏང་དགོས་འདུག་ཟེར་ན། ཡང་རང་བཞིན་གནས་རིགས་དེ་ཆོས་ཅན། དེ་འདྲ་བ་དེ་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་དེ་ཆོས་ཅན། དྲི་མ་དང་བཅས་པར་ཐལ། ཅེས་གསུངས་ན་དེ་བདེན་འཛིན་དང་བཅས་པར་ཐལ། འདོད་ཟེར་བ་ནི་དྲི་མ་དང་བཅས་པ་མ་ཡིན་པར་ཐལ། སེམས་ཀྱི་རང་བཞིན་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་སེམས་ཀྱི་རང་བཞིན་དེ་འོད་གསལ་བ་མ་ཡིན་པར་ཐལ། སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་རྣམས་ནི་གློ་བུར་བ་ཟེར་ལུང་དུ་དྲངས་དགོས་ཡིན་ས་རེད་ར། ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཡ་དེ་ག་རེ་ལབ་དགོས་རེད། རང་བཞིན་ལ་འོད་འཕྲོ་བསྡད་རེད་སྐད་ལབ་རྒྱུ་མ་རེད། མ་ལབ་དུས་སེམས་ཀྱི་རང་བཞིན་ལ་འོད་གསལ་བ་རེད་ཟེར། རང་བཞིན་ལ་དྲི་མ་གང་ཡང་འགོས་ཡོད་མ་རེད་ཟེར་ཡ་ན་ཅི་རེད་ད། ད་རང་བཞིན་ལ་འོད་གསལ་བ་དྲི་མ་འགོས་ཡོད་མ་རེད་ཟེར་བའི་རང་བཞིན་དེ་ག་རེ་ལ་བཞག་སེམས་ཀྱི་གནས་ལུགས་སེམས་ཀྱི་ཆོས་ཉིད་ལ་བཞག་གི་ཡིན་ཟེར་ན་ད་སེམས་ཀྱི་ཆོས་ཉིད་ལ་ཡང་དྲི་མ་མི་འདུག་ཨ་ཟེར་དེ་རེད་ད། ད་ནང་ཆོས་དོན་དག་ལ་དེ་དེ་འདྲའི་སྐད་ཡིན་ས་མ་རེད། སེམས་ཀྱི་ཆོས་ཉིད་དེ་ཕར་བཞག་དེའི་སྒང་ལ་ཡང་དྲི་མ་ཅིག་འཇགས་ཟེར་ཡོད་བཟོ་ལྟ་ན་ཅི་ཡིན་ས་མ་རེད་ར། སེམས་ཀྱི་ངང་ཚུལ་གཤིས་ལུགས་ཆོས་དབྱིངས་ནང་ལ་ཡང་དྲི་མ་མེད་དེ་ཡ་ན་ཅི་ར། དྲི་མ་དག་དུས་ཁོང་ཡང་ཆོས་དབྱིངས་ནང་མར་ཐིམ་འགྲོ་ཡ་ན་ཅི་དང་ཆོས་དབྱིངས་ནང་མར་སེལ་འགྲོ་ཡ་ཅིག་མ་གཏོགས་པའི་སོ་ ཟུར་དུ་དྲི་མ་ཅིག་ཡང་ང་ཚོ་གཟུགས་པོ་སྒང་ལ་དྲི་མ་སྦྱར་བ་ནང་བཞིན་གང་ཡང་ཡོད་ཡིན་ས་མ་རེད། ཡིན་ནའི་ད་ཚིག་རྟགས་གསལ་གཏོང་དུས་དེ་འདྲའི་གསལ་བཤད་སུ་ས་རག་གི་མ་རེད་ཨ་རེད། ར་བ་རྟགས་གསལ་བཏང་འགྲོ་དགོས་ར། ཁོ་ལན་ག་རེ་བརྗོད་ན་དེ་བཏང་དགོས་ར། ག་རེ་བཏང་ལན་དེ་བརྗོད་དགོས་ར་ཨ་རེད། འོ་དེ་བསམ་བློ་བཏང་ན་རྟགས་གསལ་གཅིག་བཏང་ཡ་ཡོད་ས་རེད། ཤུགས་གཅིག་དེ་དེ་རེད། ད་ཤུགས་གཉིས་ནི་ད་ག་རེ་བཏང་དགོས་འདུག་ཟེར་ན། ད་སུན་འབྱིན་ཆོས་ཉིད་དྲི་མ་དང་བཅས་ཟེར་བ་ཡིན་ན་དྲི་མ་དང་བཅས་ཞེས་པའི་དྲི་མ་དེ་ཁྱེར་ཤོག་ཟེར་དགོས་ར་ཨ་རེད། ད་གང་ཟག་ག་རེ་ལ་ཁོ་རང་ལ་དྲི་མ་ག་རེ་ཡོད་ན་དེ་དང་བཅས་རེད་ཟེར་བ་ཡིན་ན། ད་ང་ཚོ་ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་དེ་ཡང་ཉོན་མོངས་དང་བཅས་པ་དང་། བཅས་སོང་ན་ཉོན་མོངས་པའི་ཟག་བཅས་ཡིན་པ་དང་། ཡིན་སོང་ན་སྤང་བྱ་ཡིན་པ་དང་། ཡིན་པ་དང་ཉོན་མོངས་པའི་ཟག་བཅས་ཡིན་པའི་ཕྱིར་རོ། རྟགས་གསལ་བཏང་ཡ་ཡོད་ས་རེད། ད་ཁྱབ་པ་མ་བྱུང་ཟེར་ན་ཉོན་མོངས་པའི་ཟག་བཅས་ཡིན་ན་སྤང་བྱ་ཡིན་དགོས་པ་མ་ཡིན་པ་དང་། མ་དགོས་ན་སྐབས་གཉིས་པ་རྣམ་བཤད་ནང་དུ་གསུངས་པ་རེད་བ། ག་རེ་གསུངས་པ་རེད་ཟེར་ན། ང་ཚོ་སྤང་བྱ་ཡིན་པ་དང་ཟག་བཅས་ཡིན་པའི་ཕྱིར། ཀུན་བཏུས་ནང་ལ་ཟག་བཅས་གསུངས་བཞག་གསུངས་དུས་ཀུན་བཏུས་ལས་གསུངས་པ་དེ་ཉོན་མོངས་པའི་ཟག་བཅས་ལ་དགོངས་པའི་ཕྱིར་གསུངས་ར། ཉོན་མོངས་པའི་ཟག་བཅས་ཡིན་ན་སྤང་བྱ་ཡིན་དགོས་པའི་དོན་རུ་མ་གཏོགས་པའི་ཟག་བཅས་ལ་སྤང་བྱ་ཡིན་དགོས་པ་མ་རེད། ད་ཡིག་ཆ་ནི་དཔེ་གསལ་པོ་ཡོད་ར། ཨ་རེ། ཟག་བཅས་ཡིན་ན་ག་རེ་ཟེར། ཉོན་མོངས་པའི་ཟག་བཅས་ཡིན་ན་སྤང་བྱ་ཡིན་དགོས་པ་སྐབས་གཉིས་པ་རྣམ་བཤད་ལས་གསུངས་པའི་ཕྱིར་རོ་གསུངས་ཡོད་ར། འོ་དེ་ཚོ་ཚར་བསྒྲིགས་ནས། ད་གང་ལྟར་མདོར་བསྡུས་པ་ཡིན་ན་འདིའི་སྐབས་སུ་རྟགས་གསལ་དེ་ལ་ཡང་སེམས་ཙམ་པ་དང་དབུ་མ་པ་གཉིས་མཉམ་དུ་གསུངས་བཞག་ཡོད་ར། དེ་ཡིན་དུས་ག་རེ་ལ་གཏུགས་བསྡད་པ་ཡིན་ན་དེ་བ་བཏང་བཞག་ན་འགྲིག་མི་འགྲོ་སོ་སོ་ནང་བཞིན་འདུག་ད་རིགས་ཆད་ཡོད་མེད་དང་། ད་དེ་རིགས་ཆད་པའི་གང་ཟག་ཡོད་མེད་དང་། ཨ་ནི་ལྷག་མེད་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་ཡོད་མེད་དང་། ལྷག་མེད་ག་རེ་རེད་ཟེར་ན་རིགས་ཆད་ཟེར་ཡ་དེ་ལ་སྤྱིར་བཏང་གི་རིགས་ཆད་པ་གཅིག་དང་ཐེག་ཆེན་གྱི་རིགས་ཆད་པ་གཉིས་ཡོད་ར། ཐེག་ཆེན་རིགས་ཆད་པ་ཡིན་ན་ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་ཚོ་ཐེག་ཆེན་རིགས་ཆད་པ་རེད། ཐེག་ཆེན་ལམ་དུ་ཞུགས་ཡ་ཡོད་མ་རེད་ཟེར་ལབ་དགོས་ར། དེ་ཡིན་དུས་ཉན་རང་དགྲ་བཅོམ་པ་དེ་ཚོ་མྱ་ངན་ལས་འདས་པ་དེའི་ཚེ་བདག་མེད་རྟོགས་པའི་ཤེས་རབ་རྒྱུན་མ་ཆད་ན་ཐེག་ཆེན་ལམ་དུ་ཞུགས་ཆོག་གོ་ར། དེ་ཡིན་དུས་སོང་ཙང་ད་བདག་མེད་རྟོགས་པའི་ཤེས་རབ་རྒྱུན་ཆད། གང་ཟག་རྒྱུན་ཆད་ཁྱོན་ནས་འགྲོ་གི་མ་རེད་ཟེར་དེ་འདྲ་ལབ་དགོས་གོ་ར་ལབ་ཡ་དེ། ཡིན་ནའི་ད་ང་ཚོ་ད་ལྟ་རྒྱུད་བླ་དེ་འདྲ་ད་ལྟ་འདིའི་སྐབས་སུ་གཅིག་འདུག་ར། ཐུབ་བསྟན་ཐེག་པ་གསུམ་དུ་ཤེས་བྱེད་ཅེས་པའི་གནས་ཉིད་བཅུ་པ་ཁ་ཅིག་ཀྱང་ལྷག་མེད་ཀྱི་གནས་སྐབས་སུ་བདག་མེད་རྟོགས་པའི་ཤེས་རབ་རྒྱུན་མི་འཆད་པར་ཤེས་རེད་ཟེར་ཡ་ཅིག་ད་གང་ཡིན་ན་དེ་བ་ཅིག་མཐོང་སོང་། འོ་འདི་ཡོད་རེད། ད་ནམ་རྒྱུན་ལུང་དྲངས་བསྡད་ཡ་དེ་རེད་བ། འོ་དེ་ཚོའི་རིགས་དང་ད་རིགས་ཆད་མ་ཆད་ཟེར་ཡ་ན་དེ་ཚང་མ་འདི་ན་ཡར་བཏང་བྱུང་ས་རེད། ད་ང་ཚོ་སྐབས་གཉིས་པ་ནས་སྐབས་སུ་ཡ་དགོངས་གཞི་དེ་ཚོ་སྦྱང་ཡོང་དུས་སྡུག་ཀུན་སྤངས་པའི་རྣམ་གྲོལ་མཚུངས་པའི་ཕྱིར་ཚུལ། སྡུག་ཀུན་སྤངས་པའི་རྣམ་གྲོལ་ལམ་ཡོད་པའི་བཟོ་ལྟ་ན་ཅིག་འོ་ཁ་ཤས་ཁ།